བཀྲ་ཤིས་བདེ་ལེགས། ཁྱེད་རང་མ་མཐོང་ནས་རྒྱུན་རིང་པོ་ཞིག་ཕྱིན་སོང་པས། ཁྱེད་རང་བདེ་པོ་ཡིན་པས། བཀྲ་ཤིས་བདེ་ལེགས། ད་ལྟ་ང་བདེ་པོ་ཡིན། ཐུགས་རྗེ་ཆེ། ཡིན་ན་ཡང་ང་ཉིན་ཁ་ཤས་རིང་དུ་གཟུགས་པོ་ཏོག་ཙམ་བདེ་པོ་བྱུང་མ་སོང་། འོ་ཙི་སྙིང་རྗེ། ང་ཚོ་མི་ཟེར་བ་འདི་ལ་མཚམས་མཚམས་ན་མཚམས་མཚམས་སྐྱིད་པོ་དང་བདེ་པོ་ཡོང་ཡ་དེ་འདྲ་མེད་པར་རྟག་པར་བདེ་པོ་ཡོང་ན་སྐྱིད་པ་ལ། རེད་རེད། འདི་བདེན་པ་རེད། རྟག་པར་བདེ་པོ་ཡོང་བ་དེ་འདྲ་ཡོང་སྲིད་པ་རེད་པས། དེ་འདྲ་ཡོང་སྲིད་པ་རེད་གསུངས་འདུག། དེ་འདྲ་སུས་གསུངས་འདུག། དེ་འདྲ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་གསུངས་འདུག། ང་རང་ཚོ་ནང་པའི་སྟོན་པ་སྟོན་པ་བཅོམ་ལྡན་འདས་ལ་ཞུས་ཡོད་པས། དེ་ག་རང་། རེད་རེད། དེ་བདེན་པ་རེད། ད་ང་རང་ཚོ་ནང་པ་ཡིན་ཟེར་ན་བག་མ་ཐོབ། ནང་ཆོས་ལ་ཞེ་དྲག་གི་དོ་སྣང་མ་བྱས་པ་འདི་ལ་བསྒྱུར་བཅོས་ཤིག་གཏོང་དགོས་འདུག། བྱས་ན་ང་ཚོ་ནང་ནས་ནང་ཆོས་ལ་དོ་སྣང་ཆེ་ཤོས་བྱེད་མཁན་ནི་རིག་ཤོས་ཡིན་དུས་ཁྱེད་རང་འདི་ཐོག་ལ་ཅིག་གསུངས་དང་། འགྲིག་གི་རེད། ང་ནང་ཆོས་ཐོག་ལ་མཁས་པ་ཞིག་ད་མིན་ཏེ། དུས་རྒྱུན་དུ་དོ་སྣང་བྱས་ནས་གང་ཐུབ་ཅི་ཐུབ་བྱས་ཙང་མཁས་པ་ལ་ཐིམ་རེ་བྱེད་ཀྱི་ཡོད། དེ་ཡང་འཁོར་བ་འདི་ནང་ང་ཚོ་ཚང་མ་ལ་རྒྱུན་མི་ཆད་པར་སྐྱེ་བའི་སྡུག་བསྔལ་དང་། རྒ་བའི་སྡུག་བསྔལ་དང་། ན་བའི་སྡུག་བསྔལ་དང་། འཆི་བའི་སྡུག་བསྔལ་དང་། ཡང་སྐྱེ་བའི་སྡུག་བསྔལ་དང་། ཡང་རྒ་བའི་སྡུག་བསྔལ་དང་། ཡང་ན་བའི་སྡུག་བསྔལ་དང་། ཡང་འཆི་བའི་སྡུག་བསྔལ་བཅས་སྡུག་བསྔལ་གྱི་རྒྱུན་མི་ཆད་པར་འཁོར་བ་འཁོར་བ་ལྟ་བུ་འདི་ལ་འཁོར་བ་ཞེས་ཞུ་བ་དང་། སྡུག་བསྔལ་འདི་ལས་ཐར་དགོས་ན་ཐར་པ་ཐོབ་དགོས་པ། ཡང་ན་སངས་རྒྱས་དགོས་པ་གསུངས། གང་ལྟར་བྱས་ནས་སངས་རྒྱས་དགོས་པ་གསུངས་ཀྱི་དང་། བུ་དེས་གང་ལྟར་བྱས་ནས་ཆོས་དགོས་པ་དེའི་ཆེད་དུ་ནང་ཆོས་གསུངས་ཡོད། ནང་ཆོས་ཀྱི་སྙིང་པོ་དེ་གོ་བདེ་པོ་ཅིག་ང་ལ་གསུངས་དང་། ནང་ཆོས་ཀྱི་སྙིང་པོ་ནི་ལྟ་བ་རྟེན་འབྱུང་དང་བཅས་པ་འཚེ་བ་མེད་པ་དེ་རེད། ལྟ་བ་རྟེན་འབྱུང་ཞེས་པའི་དོན་ནི་ཆོས་ཐམས་ཅད་གཅིག་གིས་གཅིག་ལ་བརྟེན་ནས་བདེ་བ་འདོད་སོ། སྤྱོད་པ་འཚེ་བ་མེད་པ་དོན་ནི་གཞན་ལ་ཕན་མ་ཐོགས་ན་ཡང་གནོད་པ་མ་བྱེད་ཚུལ་ལ་ཟེར། དེ་ཡང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་ཡོད། ཆོས་འཁོར་དང་པོ་ནི་ཡུལ་ཝཱ་ར་ཎ་སི་རུ་བདེན་པ་བཞི་སྐོར་གསུངས། ཆོས་འཁོར་གཉིས་པ་ནི་ཡུལ་བྱ་རྒོད་ཕུང་པོའི་རི་རུ་མཚན་ཉིད་མེད་པའི་སྐོར་གསུངས། ཆོས་འཁོར་གསུམ་པ་ནི་ཡུལ་ཡངས་པ་ཅན་དུ་ལེགས་པར་རྣམ་པར་ཕྱེ་བའི་སྐོར་གསུངས། འོ་ད་དཔེ་ཡག་པོ་ཡག་འོ་ད་དཔེ་ཡག་པོ་བྱུང་སོང་། ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལེའུ་11པ་ནོར་བུ་གླིང་ག་འཛིན་གྲྭ་ནས་ལྷ་དགའ་ཞབས་ཀྱིས་གཟིགས་འབུལ་ཞུ་དགོས།